བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཚན་པ་ནས་གོ་སྒྲིག་གནང་སྟེ། བོད་གཞུང་དགའ་ལྡན་ཕོ་བྲང་གི་སྐབས་བོད་ནང་རྒྱ་ཁྱབ་ཏུ་བེད་སྤྱོད་གཏོང་བཞིན་པ་གི་བོད་དངུལ། སྤྱི་ལོའི་དུས་རབས་18པ་ནས་པར་བརྒྱབ་པ་གི་གསེར་དངུལ་ཟངས་གསུམ་གྱི་ཊམ་ཀ་དང་། ཕྱིས་སུ་སྤྱི་ལོ་1913གི་ལོ་ནས་གསར་དར་གྱི་ཤོག་ལོར་སྣ་ཚོགས་ཀྱིས་བསྡུ་རུབ་གནང་བ་ཁག་སྤྱི་ཟླ་དང་པོ་གི་ཚེས་པ་6གི་ཉི་མ་བཞུགས་སྒར་བོད་ཀྱི་འགྲེམས་སྟོན་ཁང་དུ་འགྲེམས་སྟོན་ཟིག་གནང་ཡོད་པ་དེ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་དབུ་འབྱེད་གནང་ཡོད་ཅིང་། བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས། ཊམ་ཀ་དང་ཤོག་དངུལ་དེ་ཚོ་རྒྱ་གར་གྱི་ནང་གི་གཞིས་ཆགས་ཁག་45དང་བལ་པོ་གི་ནང་གི་གཞིས་ཆགས་ཁག་དེ་བཞིན་ཕྱི་རྒྱལ་གྱི་བོད་མི་མང་བོ་ཟིག་གིས་འགྲེམས་སྟོན་ལ་ཕུལ་བཞག་པ་རྣམས་བསྡུ་རུབ་གནང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ལྟ་ཅིག་ང་ཚོ་འགྲེམས་སྟོན་གསར་པའི་གི་ལས་གཞི་སྐབས་སུ་ང་ཚོ་ཅིག་གི་བོད་ད་ལྟ་རྒྱ་གར་ཡོད་པའི་གཞིས་ཆགས་ཁག་45དང་ཨ་ནི་བལ་ཡུལ་གྱི་གཞིས་ཆགས། ཨ་ནི་དེ་བཞིན་ད་ལྟ་ཕྱི་རྒྱལ་ཅིག་གི་ཡུལ་གྲུ་ཁག་མང་པོ་ཅིག་ལ་ང་ཚོ་གི་ཅིག་ག་ཞུ་བ་རེད། ཅ་དངུལ་བསྡུ་རུབ་བྱེད་དུས་ཨ་ནི་ཕལ་ཆེར་གྱི་དངུལ་དང་ཨ་ནི་ཅིག་ང་ཚོ་བོད་ཀྱི་ཤོག་དངུལ་དེ་འདྲ་ཅིག་མང་པོ་ཅིག་ཕུལ་བསྡད་དུས། ཨ་ནི་འདི་ང་ཚོ་གི་དེ་སྔ་2022ནས་ང་ཚོ་གི་ག་ཞུ་བ་རེད། ཅིག་གི་ད་ང་ཚོ་དུས་ཐུང་འགྲེམས་སྟོན་དེ་འདྲ་ཅིག་ང་ཚོ་གི་དམིགས་ཡུལ་འགྲིམ་དགོས་འདུག་ཟེར་ནས་ང་རང་ཚོ་གི་ད་ཅིག་གི་གལ་ཆེ་དོན་ཆེ་ཅིག་ནི་ང་ཚོ་གི་འདི་དེ་དུས་ནས་ང་ཚོ་གི་བསམ་བློ་ལ་ཡོད་པ་ཆགས་བསྡད་ཀྱི་འདུག། སྤྱི་ལོའི་དུས་རབས་18པ་ནས་བོད་ཀྱི་ཊམ་ཀ་དང་ཤོག་ལོར་པར་རྒྱག་ས་ཁག་ནི། དོག་སྡེ་དང་གྲྭ་བཞི། དོ་ཀི། མདོ་དཔལ། མེ་ཏོག་དཀྱིལ། གསེར་ཊམ་ལས་ཁུངས་ཀོང་པོ་རྒྱ་མདའ་དང་དྭགས་པོ་དང་གྲོ་མོ་བཅས་སུ་བཟོ་ལས་ཁང་བཙུགས་ཡོད་པ་མ་ཟད། བོད་ཊམ་ལའང་ཊམ་དཀར་5དང་10། 50། 25སོགས་ཡོད་པ་དང་མཚུངས། རྒྱལ་མཆོག་13པ་ཆེན་པོ་གི་རིང་གསར་སྐྲུན་གྱི་ཤོག་ལོར་ལའང་ཤོག་ལོར་སྲང་100དང་སྲང་50། སྲང་10ཐམ་པ་དང་སྲང་25། སྲང་5སོགས་རིགས་འདྲ་མིན་ཡོད་ཅིང་། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་གཙང་ཕྲུག་སྟོབས་ལགས་ནས། བོད་ལ་ཟུར་དུ་དངུལ་སྒོར་ཡོད་པ་དེའི་ལོ་རྒྱུས་ཀྱི་ཐོག་བོད་རང་བཙན་གྱི་རྒྱལ་ཁབ་ཟིག་ཡིན་པ་གསལ་བོ་མཚོན་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བོད་ཀྱི་རང་བཙན་ཐོག་ལ་ག་འདྲ་ཞིག་མཚོན་དགོས་རེད་ཟེར་ན། ད་ཁོ་གནས་སྟངས་གཉིས་རེད། གཅིག་ནས་བོད་པའི་དཔལ་འབྱོར་གྱི་གནས་བབ་ཟེར་ན་འདྲ། དེ་ག་དུས་དང་མཐུན་པའི་འགྱུར་བ་འགྲོ་བའི། ག་རེ་ཟེར་ན་དངུལ་དེ་གཅིག་དངུལ་ད་དངུལ་ཡིན་ན་འདྲ། གསེར་ཡིན་ན་འདྲ། ཟངས་ཡིན་ན་དེ་ཚོ་བཟོས་པ་ལས་ཤོག་ལོར་བཟོས་པ་དེ་གི་ཁོ་སྟབས་བདེ་བོ་དང་བྱས་ནས་དཔལ་འབྱོར་འཁོར་རྒྱུག་བྱེད་ལ། ཨ་ནི་ལྷག་པར་དུ་འཛའ་ཐང་སྒྲིག་དཔལ་འབྱོར་འཁོར་རྒྱུག་བྱེད་ལ་ཅིག་ཁྱད་པར་ཡོད་ར། གཉིས་ནས་བོད་པ་རང་གི་དངུལ་བཟོས་ཀྱི་བོད་པ་རང་གི་བེད་སྤྱོད་བཏང་ཡོང་གི་འདུག་གོ་སུ་ཁོ་རྒྱལ་ཁབ་རང་བཙན་ཅིག་ཡིན་པ་ལ་ག་རེ་ཟེར་ན་རྒྱ་མི་གི་པེ་ཤ་བེད་སྤྱོད་བཏང་གི་ཡོད་མ་རེད་ལ། ཨ་ནི་ག་རེ་ཟེར་ན་ཕྱིའི་རྒྱལ་ཁབ་གང་གི་པེ་ཤ་བེད་སྤྱོད་མ་བཏང་། སོ་སོ་རང་གི་པེ་ཤ་ཡོད་པ་དེ་ཁོ་འདི་གི་སྤེལ་བའི་པེ་ཤ་དེ་ལ་སྤེལ་བའི་གི་སོ་སོའི་བེད་དེ་གསེར་ཉར་དགོས་བྱེད་དགོས་རེད་བ། རྫ། འོ་དེ་བྱེད་དུས་སྐབས་སུ་དེ་ཡི་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་པོ་ཞིག་མཚོན་དགོས་རེད་བ། སྤྱིར་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་ནས་བཟུང་བོད་མི་ཚོས་མགྲོན་པོ་བེད་སྤྱོད་ཀྱིས་ཚོང་ལས་བརྗེ་སྒྱུར་གྱི་ལམ་སྲོལ་དར་ཡོད་ནའང་། ཕྱིས་སུ་བོད་གཞུང་དགའ་ལྡན་ཕོ་བྲང་གི་སྐབས་འགོ་སྟོད་བར་ཡུལ་གྱི་ཊམ་ཀ་བོད་ནང་བེད་སྤྱོད་གཏོང་སྲོལ་དར་བ་དེ། བལ་པོའི་ནང་རྒྱལ་རབས་འགྱུར་བ་དང་ཊམ་ཀ་ལ་ལྷད་བཅུག་པ་སོགས་ཀྱི་དཀའ་རྙོག་བྱུང་བ་ནས་བཟུང་། སྤྱི་ལོའི་དུས་རབས་18པ་གི་ནང་རྒྱལ་དབང་སྐུ་ཕྲེང་བརྒྱད་པ་གི་སྐུ་རིང་དེར། སྤྱི་ལོ་1791གི་ལོར་ཀོང་པོ་ཁུལ་དུ་བོད་ཊམ་གསར་བཟོ་བྱས་པ་འགྲེམས་སྤེལ་གནང་བ་ནས། བོད་གཞུང་དགའ་ལྡན་ཕོ་བྲང་གིས་དུས་སྐབས་རིམ་ཅན་དུ་བོད་ཊམ་གསར་དུ་པར་བཏབ་ཡོད་པ་མ་ཟད། རྩིས་དཔོན་ཞྭ་སྒབ་པ་ལགས་ཀྱི་སྲིད་དོན་རྒྱལ་རབས་ཀྱི་ནང་། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གི་རིང་སྤྱི་ལོ་1913གི་ལོར་བོད་གཞུང་གིས་ཤོག་ལོར་གསར་དུ་པར་བཏབ་པ་དང་། རྗེས་སུ་རྒྱ་གར་ཀ་ལི་ཀ་ཏར་འཕྲུལ་འཁོར་གྱི་ཐོག་ཤོག་དངུལ་མཚོན་ཁྲ་མ་པར་འདེབས་སློབ་སྦྱོང་དུ་ཕྱོད་ཕྱག་ནང་རྟ་མགྲིན་དབང་རྒྱལ་དང་། དོར་ཞི་རྩེ་དྲུང་དངོས་གཞི་ཐུབ་བསྟན་ཀུན་མཁྱེན་གཉིས་གཏོང་གནང་ཕྱིར་འཁོན་འཕྲལ། སྐྱེམས་སྟོང་དུ་བརྒྱབ་པའི་ཤིང་ཤོག་ལ་གསང་རྟགས་ཁྱད་པར་གོང་འཁོད་ཀྱི་ཐོག་ཊམ་དཀར་50ཐམ་པ་གི་མ་གནས་ཅན་གྱི་ཤོག་དངུལ་ལྕགས་རྩི་མཚོན་ཁྲ་མ་མདུན་གངས་རི་དང་སེང་གེ། རྒྱབ་ཏུ་སྟག་སེང་ཁྱུང་འབྲུག་གི་རི་མོས་ཕྱུག་པ་ཆབ་སྲིད་དབུ་བརྙེས་ཀྱི་ལོ་1677། རབ་བྱུང་16པ་གི་ཤོག་དངུལ་འཁོད་པ་དེ་ནི་ལྕགས་ལུག་སྤྱི་ལོ་1931གི་ལོར་འགྲེམས་གཏོང་གནང་བ་ཞེས་འཁོད་པ་བཞིན། དེ་ནས་རིམ་པས་ཤོག་དངུལ་རིགས་འདྲ་མིན་འགྲེམས་སྤེལ་རིམ་པར་གནང་བ་ཁག་སྤྱི་ལོ་1959གི་ལོར་བོད་ས་རྒྱ་ནག་གི་བཙན་འཛུལ་འོག་ཡོངས་སུ་མ་ཤོར་གྱི་བར་དུ་བེད་སྤྱོད་བཏང་སྲོལ་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།